འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕེ་མི་ལི། ཧའི་དགའ་དགའ་ཕེ་མི་ལི། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་བརྙན་ཐུང་ཐུང་ཐུང་ཅིག་བཟོ་གི་ཡིན་རོ། བརྙན་ཐུང་འདི་ག་རེ་ཡིན་ལབ་ན། ཧོལ་བི་ཌི་ཡོ་ཆུང་ཆུང་ཅིག་བཟོས་ཡིན། ངས་ཁ་སང་ནང་ཆས་ཅ་ལག་འདྲ་ཁ་ཤས་ཤིག་ངས་ཨོན་ལའིན་ནས་མངགས་ཡིན་པ། ཨ་ནི་འོ་དེ་ཅ་ལག་འདི་སླེབས་སོང་ར། ཨ་ནི་ངས་ད་ངའི་མི་གཅིག་བརྒྱུད་ནས་མངགས་རོགས་བྱེད་ད་ལབ་ཡིན་པ། འོ་དེ་མངགས་རེད། ཨ་ནི་ང་དེ་ང་ལག་པ་སླེབས་སོང་། ཨ་ནི་ངས་ཁ་སང་ཅ་ལག་ཕྱེད་ཀ་སླེབས་ར། ཨ་ནི་འོ་དེ་དེ་བཟོས་མེད་པ། ད་ཉི་མ་གཉིས་སྔོན་ལ་ཅ་ལག་ཕྱེད་ཀ་དེ་ལྷག་མ་དེ་སླེབས་སོང་། ཨ་ནི་དེ་བཞིན་ད་དེ་རིང་ངས་ཚང་མ་མཉམ་དུ་འདི་བྱེད་བཞག་གོ་བསམ་སོང་། ཚང་མ་མཉམ་དུ་ལ་ཧོལ་བི་ཌི་ཡོ་ཅིག་བཟོས་བཞག་གོ་བསམ་སོང་ར། འོ་དེ་བྱས་ནས་ངས་སྟོན་དགོས་ར། དེ་རིང་ཀེམ་ར་ཏིས་མ་ཚ་དྲགས་ཤག but it's okay། ད་ཡང་གི་ཡང་གི་སེ་ཊིང་བྱས་ཚ་བ་ཡོད་ཚེ་དེ་རིང་ད་ཐང་ཡོད་ཆེ་དེ་ཤག་ཨ་ནི་འདི་མགྱོགས་པོ་མགྱོགས་པོ་མ་འདི་ཧོལ་བི་ཌི་ཡོ་འདི་མ་སྟོན་ན་ཡང་ངས་ཨེ་འདྲ་སྐོར་ཕྱིན་ཁྱི་ལེན་པ་སྙིང་། ཁོ་རང་ཨེ་འདྲ་སྐོར་ཁྱི་ལེན་ཞིག་སྙིང་རྗེ། ང་ནང་ཆས་ཅ་ལག་འདྲ་བོ་རེད་ཡན་ད་ཡོད། ཅི་ད་ང་ནང་ཆས་ཅ་ལག་འདི་ཉོ་ཡ་དགའ་བོ་ཡོད། ཨ་ནི་ངས་ཁྱེད་རང་ཚོ་ལ་ཤེར་བྱེད་བཞག་གོ་བསམ་སོང་ཡ། ད་འདི་བཞིན་ངས་སྟོན་གོ་ད་ར། རེ་རེ་རེ་སྟོན་གོ། ཅ་ལག་མང་པོ་འདྲ་བྱོས་རེད། ཚ་ཚ་ར་བ་ར་འདྲ་མང་པོ་ཁ་ཤས་ཤིག་ངས་ཁ་ཚ་ཡ་ག་བསྔོ་ཡི་བསྔོ་ཡ་ད་ཡོད། དེ་དོ། ད་འདི་ཡོད། འདི་ནང་ཆས་ཅ་ལག་མ་རེད། དེ་ང་ད་ལྟ་ཡོད་དགོང་དག་ཆུ་ཚོད་8་པ་ཡིན། སྐར་མ་10་ཤག་ང་ད་ལྟ་ཤུ་ཊིང་ད་ལྟ་ཤུཊ་བྱེད་དུ་ཡོད། ཨ་ནི། ཁ་ས། ཏེ་སང་ལེ་ཞོགས་ཀས་ལས་ཀ་འགྲོ་ལ་ཏེ་སང་ལེ་ཨིན་ཚུ་ལེ་ཡིན་པ་ནང་ལ་ད། དངོས་གནས་ཚེ་རིང་ཨིན་འདྲའི་ཚ་བ་རེད་ཞུ་ཡ་དེ་རིང་ད། སོ་ང་དེ་ད་ལྟ་རང་ག་ད་ཏེ་སང་མ་མྱང་ངེ་ནས་ང་འདི་ཧོལ་བི་ཌི་ཡོ་འདི་བཟོས་བཞག་གོ་བསམ་སོང་། ཁ་ཅན་ཅ་ལག་ཚོ་ལྷག་དེ་ཡིན་ད། ཅ་ལག་ཚོ་དགོས་ཡ་དེ་འདྲའི་ཅ་ལག་རེད་ཡ། སོ་འོ་དེ་བྱས་ནས་ཧོལ་བི་ཌི་ཡོ་མ་བཟོས་བར་དུ་ཨོ་པན་བྱས་མི་ད། སོ་ཅ་ལག་ཚོ་ལྷག་དེ་ཡིན་ཡ། ད་བེད་སྤྱོད་བཏང་དགོས་དུ་ཡ། ཨ་ནི་དེ་བཞིན་ད་ད་ལྟ་མགྱོགས་པོ་མགྱོགས་པོ་བཟོས་བཞག་གི་ཡོད། ཁྱེད་གྲ་སྒྲིག་གི་དམིགས་བསལ་བྱས་མེད་རོ། ཨ་ནི་ད་འདི་ག་རེ་ལབ་ན་ངས་འདི་ད་ག་དང་པོ་ང་ཁྱེད་ཚོ་དོ་སྣང་བྱས་ཡོད་ན་ང་སེན་མོ་འདི་བཟོས་དགའ་བོ་ཡོད། ང་རང་སོ་སོ་སེན་མོ་བཟོས་དགའ་བོ་ཡོད་རོ། འདི་སེན་མོ་བཟོས་འདྲ་མི་འདྲ་འདི་བྱེད་ཀྱི་ཐབས་ཤེས་བྱེད་ཀྱི་ཡོད། སྙིང་རྗེ་མོ་དེ་འདྲ་བཟོས་ཡོད། སྤྱིར་བཏང་གི་ང་སྔོན་མ་སྔོན་མ་ང་ཕོ་ལོ་བྱེད་མཁན་དེ་འདྲ་ཡིན་ན། 2012 13་ནས་ཕོ་ལོ་བྱེད་མཁན་དེ་འདྲ་ཡིན་ན་ང་སེན་མོ་དེ་འདྲ་མང་པོ་བཟོས་ཡོད། ངེད་ཀྱི་པོ་སི་མང་པོ་བྱས་ཡོད། ཁྱེད་རང་ཚོ་དོ་སྣང་བྱས་ཡོད་ན་མེད་ན་ཧ་གོ་མ་སོང་། ངས་པར་རྙིང་པ་འདི་ཁ་ཤས་ཤིག་ཡོད། ངེད་ཀྱི་དེ་ལ་ཤེར་བྱེད་དགོས། ངས་གལ་སྲིད་ཁྱེད་ཚོ་དེ་དུས་སྐབས་སུ་ད་ཡང་ང་དེ་དུས་སྐབས་སུ་ངོ་དེ་འདྲ་ང་རང་འདྲ་མི་འདྲ་བྱེད་དགའ་བོ་ཡོད་ཡ། ཕྱིས་སུ་ད་སེན་མོ་ད་ལྟ་ཁ་ལ་འོ་རེད། སེན་མོ་རྫུན་མ་དང་འདྲ་མང་པོ་ཅིག་བཟོས་སྟངས་གསར་པ་གསར་པ་ད་ཅིག་དུས་ཚོད་སྤར་བའི་བཟོས་སྟངས་གསར་པ་གསར་པ་སླེབས་དུས་སྐབས་སུ་ཨ་ནི་ངེད་ཀྱིས་འདི་ད་ག་ཆུང་ཆུང་ཅིག་སེཊ་ཅིག་མངགས་ཡིན་པ། ཕ་ཅིག་ལ་དང་པོ་འདི་ག་འདྲས་འདུག་ལྟ་གི་ཡིན་པ། ཡག་པོ་ཡོང་གི་འདུག་ལྟ་ཡ་ཆུང་ཆུང་ཞིག་མངགས་ཡིན་ངེས་ཡོད། དེ་ཊིབ་སི་ཁ་ཤས་ཤིག་བྱས་ན་ཊིབ་སི་མེ་བི་ཊིབ་སི་རྐང་10་འགྲོ་ཡོད་ས་རེད་ཡ། ཊིབ་སི་བྱས། ཊིབ་སི་ལ་སེན་མོ་རྫུན་མ་བྱས། སེན་མོ་རྫུན་མ་འདིར་ད་ཡང་འདི་ཁ་ཅིག་འདི་ཁ་ཅིག་ཇེལ་ཅིག་ཡོད། འོ་འདི་ཇེལ་འདི་བླུགས་ནས་ནི་མ་བཀོ་བ་ཡ་འདི་བེད་སྤྱོད་བཏང་ཡ་ཡོད་རེད། ཡང་རྒྱུ་ཡོད། ཨ་ནི་ངེད་ཀྱིས་འདི་ཇེལ་འདི་ཚོན་ཁྲ་གསུམ་མངགས་ཡིན་པ། སྐིན་ཚོན་ཁྲ་བྱས། ནོར་མལ་ཚོན་ཁྲ་བྱས། འདི་ཏིས་ཅིག་ཌརཀ་བྱས། འདི་ཏིས་ལའིཊ། ཀ་ལར་ཏིས་སྙིང་རྗེ་མོ་མངགས་ཡིན་པ། ནིའུཌ་ཀ་ལར་འདྲ་མངགས་ཡིན་པ། སོ་འདི་གསུམ་བྱས་པེ་ཀེཊ་ཆུང་ཆུང་ཆུང་མངགས་ཡིན། ངས་ག་ཅི་ལབ་ན་དང་པོ་ལྟ་འོ་བསམ། ང་བཟོས་ཐུབ་ཀྱི་འདུག་མི་འདུག་ང་རང་བཟོས་ཐུབ་ཀྱི་འདུག་མི་འདུག་ཅིག་ང་རང་བཟོས་ཐུབ་ཀྱི་མི་འདུག་ཅིག་ལྟ་འོ་བསམ་ཟེར་ཡ། གལ་སྲིད་ཡག་པོ་ཡོང་ན་འདུག་ཡོད་ད་དེ། བྱས་ར་ཨ་ནི་དེ་སེན་མོ་ད་ར་འདི་བྱས། འདི་ཚང་མ་སེཊ་རེད་ཡ། ཨ་ནི་མེ་བི་འདི་གང་བྷ་རཤ་འདྲ་བོ་ཅིག་རེད་ཤག་ད་གང་ཅི་འདི་སེན་མོ་ཀ་ལ་འདི་ཇེལ་དེ་མ་ནེ་མེ་འདི་ཡིན་ས་རེད། འདི་ངས་སེཊ་ཅིག་མངགས་ཡིན་ར། ད་འདི་ཡག་པོ་ཡོང་ན་དངོས་གནས་ཁོ་རང་གི་ཡག་པོ་ཡོང་གི་ཡོད་ན། And then ང་ཆེ་སའིཛ་ཆེ་མི་འདའ་ཆེ་མིན་ན་ཨ་འདྲ་པེ་ཀེཊ་འདི་ཊིའུབ་ཆེ་མི་འདའ་ཨ་འདྲ་སེཊ་ཁོ་རང་ཉོས་འདུག་འོ་འདི་འདྲ་ཉོ་དགོས་བསམ་སོང་ཡ། སོ་འོ་འདི་བྱས། ཨ་ནི་ཅ་ལག་གཉིས་པ་འདི་ཏག་ཏག་ཏུ་མནན་མོ། ཅ་ལག་གཉིས་པ་འདི་ངེད་ཀྱིས་འདི་ཅིག་མངགས་ཤིག་སྟེ། ད་འདི་ག་རེ་འདུག་ངས་སྟོན་འོང་ལོ། ང་ཤི་ནོ་ང་ཚ་བ་ཚིག་ཤི་ཤི་ན་སྟབས་ར་རྡོག་རྡོག་འདུག་ཤིན་ཚོགས་སུ་ཤོད། འདི་ག་རེ་ལབ་ན་ཡོད་ཨ། ཏག་ཏག་སྟེ། འདི་ག་རེ་ལབ་ན་ཡོད་ཨ། འདི་སྙིང་རྗེ་མོ་མཐོང་སྟེ་ཨེ་འདྲའི་འདྲ་བོ་བྱེད་ར། འདྲ་བོ་བྱེད། འདི་ནང་ལ་འདི་ཁ་དཔེ། འདི་ཁ་དཔེ་འདི་ཤེལ། ཤེལ་སྒོ་བྱེད་ར། ཤེལ་སྒོ་ཡག་པོ་ཡོད་ར། འགྱིག་ཁ་ཅིག་དེ་ཉོས་མེད། ཤེལ་སྒོ་ཉོས་ཡིན་པ། འགྱིག་ཁ་ཅིག་དེ་གཟུགས་པོར་གནོད་ཀྱི་ར། འདི་བྱས་ནས་དེ་ཤེལ་དེ་ཉོས་ཡིན་པ། འདི་བྱས་ས་འདི་ན་སྣུམ་བླུགས། ཨོ་ལིབ་དེ་བླུགས་ར། ང་ཚོ་ཨོ་ལིབ་སྣུམ་འདི་བླུགས། ཨ་ནི་ཤ་ཡོད་ཨ། ཤ་གྷི་རིལ་བྱེད་དུས། ཤ་གྷི་རིལ་བྱེད་དུས་འདྲ་བོ་དང་བག་ལེབ་སྣུམ་དྲག་བཟོས་དུས་འདྲ་བོ་དང་། ང་ཚོ་ང་བག་ལེབ་སྣུམ་ཀྲག་མི་ཁ་ཤས་བག་ལེབ་སྣུམ་ཀྲག་བཟོས་དུས་སྣུམ་མང་པོ་ཧ་ཡང་ཕྱེད་ཀ་བླུགས་སྣུམ་ཀྲག་བཟོས་དང་ང་འདི་བཟོས་མེད། སྣུམ་ཏིས་ཏིས་བླུགས་ནས་ངས་བག་ལེབ་སྐྲག་གི་ཡོད། ཁ་ཅིག་ལ་སྣུམ་མང་པོ་ཇག་ཇག་ཆགས་འདུག་སོ་དེ་བཞིན་འདི་ཏིས་ཏིས་གང་ནས་འདི་གཏོར་ཡ་འདི་སི་པ་རེ་འདྲ་བོ་རེད་ཡ་དེ། སོ་ངས་འདི་ཅིག་ང་ཡི་འདི་སྙིང་རྗེ་མོ་མཐོང་སོང་ཡ། འདི་གཅིག་བྱས། And next, I think I bought it. འདི་ཡ་ངས་ད་སྙིང་རྗེ་མོ་རོ་ཞིག་མཐོང་སོང་། ད་ག་འདྲ་ཡོད་ན་ཧ་མ་སའི་སི་འདི་འགྲིག་ཡོད་ན་མིན་ན། སྤྱི་བཏང་གི་ང་སྤྱི་བཏང་གི་འདི་ག་ས་འདི་གི་ཨོན་ལའིན་ཅིག་ཡོད་ར། འོན་ཏེ་ནི་ང་ངེད་ཀྱི་དུག་ལོག་འདི་མངགས་མེད་ཅེས་ཁ་ཅིག་ལ་ན་ང་དུག་ལོག་ཡག་པོ་ཡོད་བསམ་གི་མི་འདུག་ཡ། ང་རང་དོགས་པ་ར་ད། ཨ་ནི། ནང་ཅིའི་ཅ་ལག་འགྲོ་ད་ཨེ་ཏི་རང་མངགས་ཀྱི་ཡོད། ཨ་ནི་ཁ་ས་ཁ་ཚིག་འདི་སྙིང་རྗེ་མོ་འདྲ་ཞིག་མཐོང་སོང་། ངས་དེ་ག་མངགས་ཡིན་པ་ད། རྐང་གཅིག་གཅིག་པུ་མངགས་ཡིན་ཏེ། སྙིང་རྗེ་མོ་ད་སའི་ཆེན་པོ། ང་རང་ལ་སའི་ཇ་མར། སྙིང་རྗེ་མཐོང་སོང་། སྙིང་རྗེ་འདུག་གས་སའི་ཡག་པོ་འདུག་སྟེ། ཡག་པོ་འདུག་དེ་ག་མངགས་ཡིན་ར། ཨ་ནི་དེའི་རྗེས་ལ་ང་ཚོ་གུང་སེང་འགྲོ་འགྲོ་ཡ་ཡིན་དུས་སྐབས་སུ་ཨ་ནི་གྱོན་དགོས་བསམ་སོང་ཡ། དེ་བྱས་ཙང་འདི་གྱོན་དུས་ད་ཁྱེད་རང་ཚོ་བི་ཌིའོ་ནང་མཐོང་གི་རེད། ང་ཚོ་བི་ཌིའོ་བཟོས་ཡོད་ར་གུང་སེང་འགྲོ་དུས། སོ་འདི་བྱས། And then next ཅ་ལག་འདི། ཅ་ལག་འདི་འདི་བྱས། इसको मैंने ज़्यादा रेट दिया हाँ घुमो। ज़्यादा means ད་ང་ཚོ་ཨོན་ལའིན་ཅ་ལག་མངགས་དུས་སྐབས་སུ་ཏིས་གོང་ཁེ་པོ་ཡོད་ཙང་མངགས་འོ་ར། ཨོན་ལའིན་ནས་ཁེ་པོ་ཁེ་པོ་ཡོད་ཙང་ཅིག་དེང་སང་ཨོན་ལའིན་ཨེབ་སི་མང་པོ་འདུག་ཁ་ལོ་ད་ཝེབ་སའིཊ་མང་པོ་འདུག་ཡ། ཅ་ལག་ཁེ་པོ་ཁེ་པོ་ཉོ་ས། ནང་ཆ་ཅ་ལག་ཚོ་ང་ཚོ་ཞུ་ཞུ་ཡོད་ཁོ་རང་རྫིག་པོ་དེ་ཁྲ་ཁྲིག་པོ་ནི་མགོ་མ་ར་ཡ། ད་ཁ་ལོ་ཁེ་པོ་ཁེ་པོ་སྒོར་མོ་8 9 10 11 12 14 15 འགྲོ་ར། ཡིན་ན་ངས་འདི་ཡོད་འདི་ལ་སྒོར་མོ་25སྤྲད་ཡིན་ད་ལོ། འདི་མེག་ཨབ་སེཊ་བྱ་སར། ཁྱེད་རང་ཚོ་མཐོང་མྱོང་ཡོད་རེད། 25རེད་26རེད་ཅིག་སྤྲད་ཡིན་ད། ད་ངས་གོང་ཆེན་པོ་ག་ཅིག་རེད་ལབ་ན་ར་ཨོན་ལའིན་ནང་ལ་ར། ཁོང་ཚང་མ་ཆུང་ཆུང་ཆུང་དྲང་པོ་བཤད་ཡང་ཨོན་ལའིན་ཡང་འདིར་ད་ཡང་ཀམ་པ་ནི་མིང་ཁ་ཁ་ཁར་ད་ཡང་མིང་ལ་དཔའ་ཡོད་ར་ཡ། ངས་ཡང་ད་འདི་མངགས་ས་འདི་ཡོད་གོང་ཆེན་པོ་འདྲ་མ་རེད། འདི་ལ་གི་ངས་གི་འདི་ནེལ་སི་ཁ་ཅིག་སེཊ་འདི་ལ་སྒོར་མོ་8ཡིན་ན་9ཡིན་ཅིག་སྤྲད་ཡིན་ར། འདི་ལ་ཡང་སྒོར་མོ་14ཡིན་ཅིག་སྤྲད་ཡིན་ད་ཡང་། ཨ་ནི་ཇ་མ་འདི་ལ་ངས་སྒོར་མོ་ག་ཚོད་སྤྲད་ཡིན་ན། 14ཡིན་ན་ཅིག་སྤྲད་ཡིན། གོང་ཆེན་པོ་མ་ར་ད་འདི་ཚོ་དྲང་པོ་བཤད་ན། ང་ན་འགྲོ་ད་འདི་ལས་གོང་ཆེ་ར། སོ་འདི་བཞིན་ནི་ད་ཨོན་ལའིན་པ་ཡ་གོང་བརྩིས་ན་ར་འདི་ལ་ངས་སྒོར་མོ་26 25དང་ཚ་སི་འགྲོ་ཅིག་སྤྲད་ཡ། ཨེ་འགྲོ་ཡིན་བསམ་ས་ནོར་མེད་ན། འོ་འདི་བྱས། འདི་རྗེས་ལ་ངས་ཡོད་ཨ། འདི་ངས་རྗེས་ལ་མེག་ཨབ་ཚང་མ་སྒྲིག་ར་ངས་བི་ཌིའོ་སྟོན་དགོས་ལོ་ཟུར་ལ་བཞག་ད་ལྟ་ད་ང་གཟུགས་པོ་ཤུགས་སྐོར་མི་འདུག་ཡོད། ང་ཚང་མ་ཡ་ཕ་ཏྲ་ཕར་བསྡུས་ར་ཁོ་ཉ་ག་ཁྲིད་འགྲོ་ཡ་མ། So འདི་བྱས། And the next. No, the big one. Not this one. This one, I think. དང་པོ་འདི་བྱུང་ར། And then next འདི་ཁོ་ལ་ཨོ་པན་བྱེད་བྱུང་ར། འདི་མ་མི་ཨོ་པན་བྱེད། And འདི་དེ་སང་ཨོ་པན་བྱེད། Okay? Okay. ངས་ཨ་ལ་ཡིན་ཞིག་གི་འདུག་ཡ་ཨང་། འདི་ང་རེད། ད་དེ་ལ་ངས་ཆེན་པོ་ཞིག་མངགས་ཤིག་ར། དེ་ལ་ཆུང་ཆུང་ཞིག་འདུག་གོ། དེ་ཆུང་ཆུང་ཞིག་འདུག་འདི་ད་ང་ཧ་གོ་ཚོད་འདི་འདི་རེད། Wow, I like it. I like it so much. Wow. It's really, really, really good. Look, I have two. But what is this? འདི་ཡོད་ཨེ་འདྲ་ཞིག་ང་ཡིན་ཏེ། འདི་ཨེ་འདྲ་འདྲ་བོ་བྱོས་རེད། སི་ཊི་ཀར་ཊའིབ་འདྲ་བོ་རེད། ཡིན་ཡ་གེས་ཡོད། ང་ཚོ་གི་གེས་གློག་གེས་ཡོད། གློག་གེས་འདི་ཟུར་ལྕགས་འདི་ལ་ག་རེ་རེད་འདྲ་ཞིག་གློག་གེས་ལྕགས་འདི་དང་བ་སི་མི་འདི་བར་དུ་དྲེག་པ་འཛུལ་འདུག་ཨ། ཨེ་འདྲ་འདྲ་བོ་ཆགས་འདུག་ང་ཚོ་ད་མང་པོ་བཀྲུས་གོ་ར། བར་དུ་ཚོགས་འགྲོ་འདི་དང་བཀག་གོ་འགྲོ་དང་ང་ཚོ་བག་ལེབ་འགྲོ་བཟོས་དུས་མེ་དང་འཛུལ་འགྲོ་དང་འོ་ན། འདི་ཟུར་བཀག་སར་ད་ཡག་པོ་ཅིག་ཕྱིས་ར། འདི་བཀག་ཡིན་པ། འདི་ཐབ་ཁོ་རང་རང་ག་ཅིག་རེད་ཤག་འདི་གཉིས་ཀ་འགྲིག་གི་རེད། གལ་ཡོད་མ་རེད། གཉིས་ལྔ། འདི་བྱས། Now, And then the big one. And then the last, last མ་རེད། Second last. ག་རེ་ན་གང་ཞིག་གི་དཔེ་གི་ཞིག་ན་ཞིག་ཤོག་གུ་མི་འདྲ་ཁོ་ནང་ལ་ཞིག་རྒྱབ་ཁོ་ནང་། Just nothing, I think. གང་ཞིག་འདི་ག་རེ་ན། ནོར་ནི་རྫུན་མ་ར། Normal, ཨ་ཡ་ཡ། ད་ལྟ་བར་དུ་པེ་ཀེ་ཊི་འདི་སླེབས་བར་མ། ཨ་ཡ་ཡ། Normal འདུག་གློག་ཅ་ལག་འདྲ་བོ་འདི་ང་ཡ་དགའ་བོ་འདུག་ཨ་ཁོ་ཨོན་ལའིན་ནས། སོ་གློག་ཅ་ལག་འདི་ཨེ་འདྲ་འདྲ་བོ་བསྐུར་གི་ར་གཟབ་གཟབ་བྱས་ནས། ང་ནི་གང་ཞིག་གློག་ཨེ་འདྲ་ཆ་ཡ་དེ་འདྲ་གས་ངས་མངགས་མེད་བསམ་གི། ལྟ་བ་ད་ག་རེ་ན་ཧ་མ་སོ། Let's see. དེ་ཤི་ན་གོ་ནས། ང་རང་ཟེར་རེད། དེ་ཚོ་རང་ཟེར་རེད་མི་འདུག་ དེ་སྙིང་རྗེ་མོ་ང་ཡི་ད་ཡ་མིག་ད་ཨ་མ་ཡོད་དྲག་གི་འདུག་ང་བླུགས་ཤག་ག་རེ་ཡོད་པ་འདྲ་འདུག Guess. I'll show you. དེ་ཚོ་སྙིང་རྗེ་དེ། I like it so much. This is for orange ཤ་ས། ཨོ་རེ་མ་རེད་མ། Schlüssel ཤ་ས། Schlüssel ཤ་ས། ཡ། Wow. སྙིང་རྗེ་མོ་ཡོད་དང་ཅ་ལག་ཡོད་སྙིང་རྗེ་ཤོས་དེ་དང་སོང་། དེ། དེ་མི་སྐྱེ་ས། ཧོམ་ལན། སྙིང་རྗེ་ད། དེ་མིག་དེ་མིག་སྐྱེ་ས་ཞིག་ང་ཡིན་སྙིང་རྗེ་དྲན་ང་ཅ་ལག་སྙིང་རྗེ་ཤོས་དེ་དང་སྟེ། ང་ཚོ་དེ་མིག་གོ་ཁ་ས་ཤ་ར་དེ་བྱིས་དོ་ཡ། ཕ་ག་ལ་གཅིག་ཡོད་ད་ཡོད་རེད་ཡ། འོ་དེ་དེ་མིག་སྐྱེ་ས་གཉིས་མི་འདུག་མི་འདུག་འོ་དེ་དེ་འདོ་ཅི་མི་འདུག་ཡ། སོ་དེ་བཞིན་ངས་དེ་ཉོས་པ་དེ་དེ་གྱང་ལ་སྒར་ཤ་ན། དེ་དེ་སེར་ཀ་གཉིས་སྒར། དེ་རྒྱབ་ལོགས་ལ་ཡ། ཨ་དེ་དེ་མིག་ང་རང་དེ་མིག་པ་པི་དེ་མིག་ངའི་དེ་མིག་ཏེ་སང་དེ་མིག་མོ་ཊ་དེ་མིག་ཝ་ཁེ་ལ་དེ་མིག་ལ་ཧེ་ཆ། ཙེ་བ་ལ་ཨེན་ཏྲོ་ཆི་ཀ་ར་ག་ས་ཉོས་པ་སྙིང་རྗེ་མོ་དང་། ས་ས་ཞུ་བཞིན་ང་ཤི་ཏེ། ཀུ་ཤ་ཨ་མིན་ང་ཤ་ལ་དེ་ཤི་ད་ནོར་མེད་ན། ཨེན་ཏྲོ་ཆི་རེ་ཨ་ནི་བསྟན་འཛིན་ལགས་ཡ། ཨོ་པན་བྱེད་དེ་ཤོག་ཡ། ད་ད། ད་ལགས་ལགས་ཡ་ཁོ་རང་ཁོ་རང་ཨོ་པན་བྱེད་ད་ལོ། གཅིག་དེ། གཅིག་གཅིག་དེ། What? What's that? For Temu. Yay! Yay! Show us. དེ་ད། Wow! iPad cover. དེ། I like it. Now the same. I like. Good. དེ་ལུང་ད། iPad cover ཁོ་ཡ་པ་ལ་ནེཊ་ཁ་ཅིག་ད་དེ་དགའ་བོ་ཡོད་ར། དེ་བཞིན་ངས་པ་ལ་ནེཊ་ཡོད་ཉོས་པ་དེ་སེ་ཊན་དེ་མ། Yeah. Saturn, rocket, star, Alien. Alien, space ནང་འགྲོ་ངེས། ཡུ་ནི་ཝར་སི་ཊི། ཁོ་ཡོད་ཡོད་དགའ་བོ་རེད་ཡ། ཨ་འདྲེ་ཁར་ས། པ་ལ་ནེཊ་དང་ཨེ་འདྲེ་གོ་ཁྲེ་འདི་བཞིན་ངས་འདི་ལྔ་ཡིན་པ་སྙིང་རྗེ་མོ་མཐོང་སོང་ཡ། ཨ་འདི་ཨེ་འདྲེ་ཕྱིན་མ་ཨེ་འདྲེ་འདི་གར་ཚ་ར་ཨའི་པེཌ་གར་ཚ་ར་འདི་ཊའིཊ་ཆགས་ར། ཨ་འདི་ཨེ་འདྲེ་ཕྱིན་འདི་ཕྱིན་ཨེ་འདྲེ་མ་ཕྱིན་ད། འདི་ཨེ་འདྲེ་ཕྱིན་ལ་ང་ཡ་རེ་ཤོ་ཨེ་འདྲེ་ཕྱིན། ང་ཡ་འདྲེ་རེ་ཡག་པོ་འདུག་འདི། འདི་ཀོ་ར་ཡི་རྒྱ་ཐ་འདྲེ་ཕྱིན་ལ་ང་ཡ། Like this. སུ་འདི་སྙིང་རྗེ་མོ་མཐོང་སོང་ག་སེམས། Yeah. You like it? Yeah. ཨ་ནི་འདི་ལུང་ད་འདི་འདི་ལ་ག་ར་ཡིན་གྱི་སྒང་ལ་དེ་ལ། འདི་པ་པེད། Oh, I like this book. དེ། ཨིན་ཏྲེ་ཤི། ཨོ། ཨིན་ཇེ་ལ་ད། You like it, mommy? Yeah. ཨ་ནི་འདི་འདྲ་ཤ་དེ་རིང་གི་ཧོལ་བི་ཌིའོ་བརྙན་ཐུང་འདི་ད་ག་རང་ཙམ་བཞག་གི་ཡིན། ད་ཕལ་ཆེར་ཅ་ལག་འདི་ག་ཚང་ཡིན་བསམ་སོང་། རྗེས་ལ་ཡང་ཅ་ལག་ལྷག་འགྲོ་ཡོད་ན་ཨ་ནི་རྗེས་ལ་ནེག་སི་ཧོལ་བི་ཌིའོ་ནང་ལ་མཉམ་དུ་སྟོན་དགོས་རེད་བ། ཨ་ནི་ད་ལྟ་གནས་སྐབས་རིང་ལ་འདི་ག་རང་རེད་ཤག་ཨ་ནི་ཚང་མ་ལོ་ངའི་ཅ་ལག་ག་འདྲ་ག་འདྲ་མཐོང་སོང་ཀོ་མེན་ཊི་ནང་བྲིས་རོགས་གནང་། ག་འདི་ཡག་ག་འདུག་ཡིན་གཅིག་མིན་གཅིག་བྲིས་ཡ་ལོ། སྣུམ་བླུགས་ས་དེ་ཡག་ག་འདུག་ལྡེ་མིག་སྒར་ས་དེ་ཡག་ག་འདུག་ཨའི་པེཌ་བླུགས་ས་ཡག་ག་འདུག་དུག་ལོག་དེ་ཡག་ག་འདུག་མེག་ཨབ་སེཊ་བཞག་ས་དེ་ཡག་ག་འདུག་སེན་མོ་བཟོས་དེ་ཡག་ག་འདུག་ག་འདི་ཡག་ག་འདུག་ཡིན་གཅིག་མིན་གཅིག་ཀོ་མེན་ཊི་ནང་བྲིས་རོགས་བྱས་ལོ། ཨ་ནི་ཡ་ཨ་ནི་དེ་རིང་བརྙན་ཐུང་ད་ག་རང་ཙམ་བཞག་གི་ཡིན། ཨ་མ་ཚ་བ་ཡོད་དེ་རིང་ད་སུད་སི་ལ་ཨེ་འདྲ་ཚ་བ་འདུག་སོ་ད་ག་རང་ཡིན། ཨ་ནི་ཚང་མ་ལོ། ད་ཡང་བུ་ཉལ་ག་ཁྲིད་དགོས་ཡོད། ཁ་ཅིག་ལ་ནི་ཡང་ས་ཤོད་ཁོ་སྔ་པོ་ལངས་ནས་སློབ་གྲྭ་འགྲོ་དགོས་རེད། ང་རང་བི་ལངས་དགོས་རེད། ག་ག་ཡི་ལས་ཀ་འགྲོ་ཚང་མ་ད། ཨེ་འགྲོ་ཡིན་དུས་སྐབས་སུ་ནི་ཤར་ཤར་དགོང་དག་མ་མ་ཉལ་ན་ཡང་དཀའ་ལས་ཁག་པོ་ཆགས་ཀྱི་འདུག་ཨ། ཁོ་ཞོགས་ཀས་དགོང་དག་མ་སྔ་མ་ཉལ་ན་ཨ་ནི་ཞོགས་ཀས་ཁོ་སྔ་པོ་ལངས་ནས་སློབ་གྲྭ་འགྲོ་དགོས་རེད། སོ་དེ་ཕྱིན་ནས་ང་ཁོ་ཉལ་ག་འགྲོ་ཡ་ཡིན། ད་ག་རང་ཡིན། ཚང་མ་ལོ་དེ་སང་བའི་ལམ། བའི། ཁོ་ཡི་ཐང་ཆད་དེ། རྗེས་མ་བརྙན་ཐུང་མཇལ་ཡོང་། ཚང་མ་ལོ་སྐུ་གཟུགས་ཐུགས་ཅག་གནང་གོ། མ་བརྗེད་བར་དུ་ཚེ་རིང་། འོ་ན་འགའ་འོ་ན་འགའ་འོ་ན་འགའ། ག་ག་ཕེ་མི་ལི།